ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་གཞིས་བྱེས་གཉིས་སུ་ཡོད་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ལྷན་རྒྱས་ལ་འཚམས་འདྲི་ཞུ་རྒྱུ་དང་། དེ་རིང་བོད་རྒྱལ་ལོ་2150 བོད་ཟླ་12པའི་ཚེས་21དང་། སྤྱི་ལོ་2024ལོའི་སྤྱི་ཟླ་དང་པོའི་ཚེས་31རེས་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ། ཨི་རན་གྱི་རྒྱབ་སྐྱོར་ཡོད་པའི་ཡུ་ཁུ་རེན་དྲག་སྤྱོད་ཚོགས་པས་ཇོར་ཌན་ནང་གི་ཨ་རིའི་དམག་གི་རྟེན་གཞི་ཞིག་ལ་གཏོར་རྒོལ་བཏང་ནས། ཨ་རི་ཡི་དམག་མི་གསུམ་ལ་འཆི་སྐྱོན་དང་དམག་མི་40ཙམ་ལ་རྨས་སྐྱོན་བྱུང་བཅུག་ཡོད་སྟབས། དེ་ལ་ཨ་རིའི་གཞུང་གིས་རྒོལ་ལན་སློང་བཞིན་པའི་སྐོར་དང་། ཡུ་ཁུ་རེན་གྱིས་ཨུ་རུ་སུའི་དབང་འོག་ཏུ་ཡོད་པའི་ས་ཆ་ལ་གཏོར་རྒོལ་བཏང་ནས་མི་ཤི་རྨས་བྱུང་བཅུག་ཡོད་པ་དང་། ཡང་ཡུ་ཁུ་རེན་གྱི་དཔོན་རིགས་འགའ་ཤས་ཀྱིས་རོགས་དངུལ་ལྐོག་ཟ་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པའི་སྐོར། རྒྱ་ནག་གཞུང་གིས་ཧང་ཀང་ལ་དམིགས་ནས་ཁྲིམས་གསར་པ་ཁག་ཅིག་གཏན་འབེབས་བྱས་ཏེ། དེ་སྔོན་གཏན་འབེབས་བྱས་ཟིན་པའི་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཞེས་པ་དེ་མུ་མཐུད་ནས་རྒྱ་སྐྱེད་དང་ལག་བསྟར་བྱེད་རྒྱུ་ཡིན་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས། རིམ་པས་གསན་གཟིགས་གནང་རོགས། ཉེ་ཆར་ཨི་རན་གྱི་རྒྱབ་སྐྱོར་ཡོད་པའི་ཡུལ་དམག་དྲག་སྤྱོད་ཚོགས་པས་ཇོར་ཌན་ནང་གི་ཨ་རིའི་དམག་གི་རྟེན་གཞི་ཞིག་ལ་གཏོར་རྒོལ་བཏང་ནས། ཨ་རིའི་དམག་མི་གསུམ་ལ་འཆི་སྐྱོན་དང་དམག་མི་40ཙམ་ལ་རྨས་སྐྱོན་བྱུང་བཅུག་ཡོད་སྟབས། ཨ་རིའི་གྲོས་ཚོགས་ཀྱི་ངོས་ནས་བའི་ཌེན་གཞུང་ལ་དེ་ལ་རྒོལ་ལན་ནན་མོ་སློག་དགོས་པའི་གནོན་ཤུགས་སྤྲོད་བཞིན་པ་རེད། ཡང་ཨི་རན་གྱི་རྒྱབ་སྐྱོར་ཡོད་པའི་ཡུལ་དམག་དྲག་སྤྱོད་ཚོགས་པས་ཁོ་ཚོའི་གཏོར་རྒོལ་གྱི་ལས་འགུལ་ཁག་མཚམས་བཞག་རྒྱུ་གི་གསལ་བསྒྲགས་བྱས་ཡོད་ཀྱང་། ཨ་རིའི་རྒྱལ་སྲུང་ལྷན་ཁང་གིས་དྲག་སྤྱོད་ཚོགས་པ་ལ་རྒོལ་ལན་སློང་རྒྱུ་གི་ཐག་གཅོད་དེ་ལ་འགྱུར་བ་མེད་ཅེས་བརྗོད་འདུག། རེས་གཟའ་ཉི་མའི་ཉིན་ལ་ཇོར་ཌན་ནང་གི་ཨ་རིའི་དམག་གི་རྟེན་གཞི་ལ་མི་མེད་གནམ་གྲུ་ཡིས་གཏོར་རྒོལ་བཏང་ནས། ཨ་རིའི་དམག་མི་གསུམ་རྐྱེན་འདས་སུ་ཕྱིན་ཡོད་པ་དང་། ཨི་རན་གྱི་རྒྱབ་སྐྱོར་ཡོད་པའི་དྲག་སྤྱོད་ཚོགས་པའི་གཏོར་རྒོལ་ལ་རྒོལ་ལན་ནན་མོ་སློག་རྒྱུ་ཐད་ནས་ཕོ་བྲང་དཀར་པོ་ལ་གནོན་ཤུགས་ཇེ་ཆེར་འགྲོ་བཞིན་པ་རེད། རེས་གཟའ་ཟླ་བའི་ཉིན་ལ་ཨ་རིའི་དཔོན་རིགས་ཀྱིས་ད་ཐེངས་གཏོར་རྒོལ་དེ་ལ་ལྐོག་ཇུས་འཐེན་མཁན་དེ་ཨི་རན་ཡིན་པར་ཡིད་ཆེས་བྱེད་ཀྱི་ཡོད་ཀྱང་། གནས་ཚུལ་ཞིབ་ཕྲ་ཕྱིར་བསྒྲགས་གནང་མེད་པ་མ་ཟད། གནད་དོན་དེ་རྒྱ་སྐྱེད་བཏང་འདོད་མེད་ཅེས་གསུངས་འདུག། I am not gonna telegraph any punches here from the podium. ངས་སྡིངས་ཆ་དེའི་སྒང་ལ་དྲག་པོ་ཡི་གཏམ་བརྗོད་དེ་འདྲ་སྤེལ་འདོད་མེད་ལ། སྲིད་འཛིན་མཆོག་གིས་ཐག་གཅོད་མ་གནང་གོང་ལ་སྐད་ཆ་མང་པོ་བཤད་རྒྱུ་མེད། ཁ་སང་སྲིད་འཛིན་མཆོག་གིས་གསུངས་པ་ནང་བཞིན་དོན་རྐྱེན་དེ་ལ་རྒོལ་ལན་སློང་གི་རེད། ཡིན་ནའི་དེ་ཡང་ང་ཚོའི་ཆ་རྐྱེན་ངེས་ཅན་ཞིག་དང་། སྲིད་འཛིན་མཆོག་གིས་ཐག་གཅོད་གཞིར་བཟུང་བྱས་ནས་ལག་ལེན་བསྟར་གི་རེད། ཐེ་ཧེ་རན་གྱི་རྒྱབ་སྐྱོར་ཡོད་པའི་དྲག་སྤྱོད་ཚོགས་པ་དེས་ཨ་མི་རི་ཀའི་དམག་མི་ཚོའི་ཚེ་སྲོག་འཕྲོག་ཡོད་པ་དེ་ང་ཚོས་དུས་ནམ་ཡིན་ཡང་བརྗེད་གི་མ་རེད་ཅེས་གསུངས་འདུག། Of American troops. ཡང་ཁར་བི་ལགས་ནས་མུ་མཐུད་ནས་གསལ་པོ་གསུངས་དོན་ལ། We are not looking for a war. ང་ཚོས་ཨི་རན་དང་དམག་འཁྲུག་ལངས་འདོད་མེད་པ་མ་ཟད། དམག་དོན་གྱི་ཐབས་ལམ་ལ་བརྟེན་ནས་ཨི་རན་དང་འཁྲུག་འཛིང་ལངས་འདོད་ཀྱང་མེད་ཅེས་ནན་བརྗོད་གནང་འདུག། འོན་ཏེ་ཨི་རན་གཞུང་གི་ངོས་ནས་དེ་དོན་འགན་ལེན་ཡོད་པར་ངོས་ལེན་བྱས་མེད་པ་རེད། با هیچ طرفی. ང་ཚོས་ཕྱོགས་གང་ཅིའི་ཐད་ནས་ཨ་མི་རི་ཀ་དང་འབྲེལ་བ་ཛ་དྲག་ཆགས་བཅུག་འདོད་མེད། ཨི་རན་ཨི་སི་ལམ་སྤྱི་མཐུན་རྒྱལ་ཁབ་ཀྱིས་རྒྱལ་སྤྱི་དང་ས་ཁུལ་གྱི་རྩོད་རྙོག་སེལ་ཐབས་ཀྱི་སྲིད་ཇུས་ཐབས་ལམ་ལ་ཡིད་ཆེས་བརྟན་པོ་ཡོད་ཅེས་བརྗོད་འདུག། ཡང་ནུབ་ཆིངས་སྒྲིག་འཛུགས་ཀྱི་དྲུང་ཡིག་ཆེན་མོ་ཡན་སི་ཊོལ་ཊེན་བྷར་གི་ལགས་ནས་ཀྱང་རེས་གཟའ་ཟླ་བའི་ཉིན་ལ་ཨི་རན་ལ་སྐྱོན་བརྗོད་དང་སྦྲགས། རང་ཉིད་ལ་དེ་དོན་ཐད་བློ་འཚབ་ཡོད་པ་གསལ་སྟོན་གནང་འདུག། We see Iran continue to destabilize the region. ཨི་རན་གྱིས་ཁུལ་དེའི་བརྟན་ལྷིང་ལ་མུ་མཐུད་ནས་དོ་ཕོག་གཏོང་གི་ཡོད་པ་མ་ཟད། མཚོ་དམར་པོ་ཡི་ཚོང་ཟོང་སྐྱེལ་འདྲེན་བྱེད་མཁན་གྱི་གྲུ་གཟིངས་ཁག་ལ་རྒོལ་རྡུང་གཏོང་གི་ཡོད་པ་རེད། ཐེ་ཧེ་རན་གྱི་བྱེད་སྟངས་དེ་ཁྲིམས་དང་སྒྲིག་སྲོལ་མེད་པའི་འཇིག་རྟེན་ཞིག་ཡིད་ལ་བྱེད་བཅུག་གི་འདུག། དེ་ཡི་ཉེན་ཁ་ལ་གདོང་ལེན་དང་སོ་སོ་ཡི་བདེ་འཇགས་ལ་སྲུང་སྐྱོབ་བྱ་རྒྱུ་ནི་ཧ་ལས་པ་རིན་ཐང་ཆེན་པོ་ཆགས་ཡོད་པ་རེད་ཅེས་གསུངས་འདུག། A world where our security becomes more expensive. ད་རིང་གི་གཏོར་རྒོལ་དེ་ནི་ཧ་མ་སི་དྲག་སྤྱོད་ཚོགས་པས་ན་ནིང་ལོའི་ཕྱི་ཟླ་10པའི་ཚེས་7ཉིན་ལ་ཨི་ཟི་རེལ་ལ་རྒོལ་རྡུང་བཏང་རྗེས། ཨི་རན་གྱི་རྒྱབ་སྐྱོར་ཡོད་པའི་དྲག་སྤྱོད་ཚོགས་པས་དཀྱིལ་ཤར་ཁུལ་གྱི་ཨ་མི་རི་ཀའི་དམག་མི་ལ་གཏོར་རྒོལ་ཁྱོན་165བཏང་བ་ནང་གི་གཅིག་ཆགས་ཡོད་པ་རེད། སྲིད་དོན་དབྱེ་ཞིབ་པས། The U.S. strategy. ཨ་མི་རི་ཀས་ཟླ་བ་གསུམ་གྱི་གོང་ནས་ཁུལ་དེའི་ཛ་དྲག་གི་གནས་སྟངས་ཞི་འཇགས་ཡོང་ཐབས་ཀྱི་ཐབས་ཇུས་དེ་ལ་ཕམ་ཁ་ལེན་ཚར་ཡོད་པ་མཚོན་ཡོད་ཅེས་གསུངས་འདུག། དེ་ཡང་མི་མེད་གནམ་གྲུ་ཡི་གཏོར་རྒོལ་ཐེབས་ས་དང་ཐག་རིང་ཙམ་ས་ལ་ཡོད་པའི་ཇོར་ཌན་རྒྱལ་སའི་ཁུལ་གྱི་མི་ཚོས་ད་ལན་གྱི་གཏོར་རྒོལ་དེས་ཁུལ་དེའི་ཟིང་འཁྲུག་དེ་རིམ་པ་གསར་པ་ཞིག་ལ་སླེབས་ཀྱི་ཡོད་པ་མཚོན་ཡོད་ཅེས་བརྗོད་འདུག། Attack represents a new དོན་དངོས་ཐོག་ལ་ད་ལན་གྱི་གཏོར་རྒོལ་དེས་ཟིང་འཁྲུག་དེ་རིམ་པ་གསར་པ་ཞིག་ལ་སླེབས་ཚར་ཡོད་པ་མཚོན་ཡོད། ཇོར་ཌན་རྒྱལ་ཁབ་ནང་ཁུལ་དང་ཡང་ན་ས་མཚམས་ལ་ཡོད་པའི་ཨ་རིའི་དམག་གི་རྟེན་གཞི་དེ་མིང་མེད་དུ་གྱུར་ཚར་ཡོད་པ་དེས། ཟིང་འཁྲུག་དེ་སི་རི་ཡ་དང་ཨི་རག་བརྒྱུད་ནས་ད་ཆ་ཇོར་ཌན་ནང་དུ་རྒྱ་སྐྱེད་ཕྱིན་ཚར་ཡོད་པ་གསལ་པོ་མཚོན་ཡོད་ཅེས་བརྗོད་འདུག། ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་མཆོག་གིས་ཨ་རིའི་དམག་མི་འདས་པོ་གསུམ་ལ་མྱ་ངན་གུས་འདུད་ཞུས་གནང་ཡོད་པ་དང་། Last night in the Middle East. ང་ཚོས་ཨ་རིའི་དམག་གི་རྟེན་གཞི་ལ་གཏོར་རྒོལ་བཏང་ནས་དཔའ་བོ་གསུམ་གྱི་ཚེ་སྲོག་འཕྲོག་སོང་། ང་ཚོས་དེ་ལ་རྒོལ་ལན་སློང་གི་ཡིན། དཀོན་མཆོག་གིས་འདས་པོ་གསུམ་ལ་མགོན་སྐྱབས་གནང་བར་ཤོག་ཅེས་གསུངས་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ནི་ཐ་ཕའོ་ཝེལ་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཡུ་ཁུ་རེན་གྱིས་ཨུ་རུ་སུའི་དབང་འོག་ཏུ་ཡོད་པའི་ས་ཆ་ལ་རྒོལ་རྡུང་བཏང་ནས་མི་ཤི་རྨས་བྱུང་བཅུག་ཡོད་པ་ས་གནས་ལས་བྱེད་ཀྱིས་སྐྱོན་འཛུགས་བྱས་འདུག། གཞན་ཡུ་ཁུ་རེན་གྱི་དམག་སྡེ་ཚན་པས་གོ་མཚོན་ཉོ་སྒྲུབ་ཆེད་དུ་ཨ་སྒོར་ས་ཡ་མང་པོ་འགྲོ་སོང་བཏང་ཡོད་ཀྱང་། འབྲེལ་ཡོད་དཔོན་རིགས་ཀྱིས་ལྐོག་ཟ་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པའི་སྐོར་བསོད་ནམས་དབྱངས་འཛོམས་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཨུ་རུ་སུའི་དབང་འོག་ལ་ཡོད་པའི་ཡུ་ཁུ་རེན་གྱི་ཤར་ཕྱོགས་ཌོ་ནེས་ཁུལ་དུ་མེ་སྒྱོགས་མཚོན་ཆ་འཕངས་ནས་གཏོར་རྒོལ་བཏང་བའི་རྐྱེན་གྱིས་མི་གསུམ་འདས་གྲོངས་སོང་བ་དང་གསུམ་ལ་རྨས་སྐྱོན་ཕོག་འདུག་ཅེས་ཨུ་རུ་སུ་གཞུང་གི་རྒྱབ་སྐྱོར་ཡོད་པའི་ས་གནས་གཞུང་གི་ལས་བྱེད་ཀྱིས་བརྗོད་འདུག་ས་གནས་ལས་བྱེད་པས་རྒོལ་རྡུང་བཏང་མཁན་ཡུ་ཁུ་རེན་རེད་ཅེས་མཛུབ་མོ་འཛུགས་བཞིན་ཡོད། 2014་ལོ་ནས་བཟུང་ཡུ་ཁུ་རེན་གྱི་ཤར་ཕྱོགས་ཌོ་ནེས་ཁུལ་ནི་ཨུ་རུ་སུའི་དབང་དང་ཤུགས་རྐྱེན་འོག་ལ་ཚུད་ཡོད་པ་དེར་ཡུ་ཁུ་རེན་གྱིས་རྒོལ་རྡུང་ཡང་སེ་བཏང་གི་ཡོད་པ་ས་གནས་དཔོན་རིགས་ཚོས་སྐྱོན་འཛུགས་བྱེད་བཞིན་ཡོད། དོན་རྐྱེན་དེའི་ཐད་ལ་ཡུ་ཁུ་རེན་གཞུང་གིས་ལམ་སེང་འགྲེལ་བརྗོད་བྱས་མེད་པ་རེད། འདས་པའི་ཟླ་བ་གཉིས་ཀྱི་རིང་ལ་ཨུ་རུ་སུ་དང་ཡུ་ཁུ་རེན་ཕྱོགས་གཉིས་ཕན་ཚུན་གྱི་ཞི་བའི་མི་སེར་སྡོད་སར་རྒོལ་རྡུང་ཆེ་རུ་གཏོང་བཞིན་ཡོད་པ་སྐྱོན་འཛུགས་བྱེད་བཞིན་ཡོད་པ་རེད། དེ་མཚུངས་གཟའ་ཟླ་བའི་ཉིན་མོར་རྒྱལ་ཁབ་ཀྱི་ས་མཚམས་སུ་ཆགས་པའི་ཨུ་རུ་སུའི་བེལ་གོ་རོད་མངའ་ཁུལ་དུ་མེ་སྒྱོགས་དང་མི་མེད་གནམ་གྲུ་བརྒྱུད་རྒོལ་རྡུང་བཏང་སྟེ་མི་གཅིག་ལ་རྨས་སྐྱོན་དང་ཁྱིམ་ཚང་མང་པོ་གཏོར་བཤིག་ཐེབས་སོང་ཅེས་སྤྱི་ཁྱབ་གྷ་ལཱད་ཁོབ་ཀྱིས་བརྗོད་འདུག་དེའི་རིང་ལ་ཨུ་རུ་སུའི་རྒྱལ་སྲུང་བློན་ཆེན་སེར་གེ་ཤོ་གུས་གཟའ་མིག་དམར་ཉིན་མོར་མཚོན་ཆ་བཟོ་གྲྭ་ཡོད་ས་ཡེ་ཁེ་ཐེ་རིན་བර්ག་ཏུ་མེ་ཤུགས་འཕུར་མདའ་རིགས་ཁ་ཤས་འཛུགས་སྐྲུན་བྱེད་སའི་བཟོ་གྲྭ་ཁག་ཏུ་སྐོར་སྐྱོད་ལ་ཕྱིན་ཡོད་པ་དང་། མེ་ཤུགས་འཕུར་མདའ་བཟོ་སྐྲུན་ནི་དེང་རབས་ཅན་བཟོ་བཞིན་པ་དང་མང་ཉུང་གི་ཆ་ནས་ལྡབ་གཅིག་མང་དུ་གཏོང་རྒྱུ་ཡིན་ཅེས་རྒྱལ་སྲུང་བློན་ཆེན་ཤོ་གུ་ཡིས་བརྗོད་འདུག Производство по пусковым установкам. ཡང་ཡུ་རོབ་རྒྱལ་ཁབ་ཁག་ནས་ཡུ་ཁུ་རེན་ལ་རྒྱབ་སྐྱོར་ཆེ་ཤོས་བྱེད་མཁན་འཇར་མ་ནི་ཆགས་ཀྱི་ཡོད་པ་དང་། ཁ་སང་གཟའ་མིག་དམར་ཉིན་མོར་འཇར་མ་ནིའི་དཔལ་འབྱོར་བློན་ཆེན་ཁྲིས་ཊན་ལིན་ཊི་ནར་གྱིས་གྲོས་ཚོགས་ནང་ལ། Deutschland trägt internationale Verantwortung. འཇར་མ་ནི་ལ་རྒྱལ་སྤྱིའི་ལས་འགན་འཁུར་རྒྱུ་ཡོད། ང་ཚོས་ཡུ་ཁུ་རེན་ལ་འཛམ་བུ་གླིང་ནང་ནས་རྒྱབ་སྐྱོར་ཆེ་ཤོས་གཉིས་པ་སྤྲོད་བཞིན་ཡོད། དེར་བརྟེན་ང་ཚོ་ནི་རྒྱལ་སྤྱིའི་ནང་མདུན་ལ་སླེབས་ཡོད། ང་ཚོས་རྒྱལ་སྤྱིའི་རོགས་རམ་དང་ཁས་ལེན་བྱས་པ་རྣམས་ཉུང་དུ་གཏོང་དགོས་ཀྱི་རེད་ཟེར་མཁན་རྙིང་ཞེན་ཚོགས་པ་དང་ཕྱོགས་འགལ་ཚོགས་ཁག་སྤྱི་ཡོངས་ཀྱིས་བཤད་ཀྱི་ཡོད། ངས་ཞུ་ཡ་ལ་དེ་འདྲ་གནང་རྒྱུ་མི་འདུག་གང་ཡིན་ཟེར་ན། དེ་ནི་མི་ཆོས་དགེ་རྩའི་རོགས་རམ་ཙམ་མ་རེད། དེ་ནི་ང་ཚོས་འཇར་མ་ནིའི་ནང་ལ་ཕྱི་མི་གནས་སྤོ་ཚོད་འཛིན་བྱེད་རྒྱུ་མཚོན་པའི་སོ་སོའི་ཁེ་ཕན་ལ་ཐུག་བསྡད་ཡོད་རེད་ཅེས་གསུངས་འདུག་འཇར་མ་ནིའི་སྲིད་འཛིན་ཨོ་ལབ་ཤོལ་ཚ་གི་གཞུང་གིས་ཡུ་ཁུ་རེན་ལ་ལོ་འདིར་རྒྱབ་སྐྱོར་ལྡབ་གཅིག་མང་དུ་གཏོང་རྒྱུ་གསལ་བསྒྲགས་ནི་ཟླ་བ་ཁ་ཤས་སྔོན་ནས་སྤེལ་ཡོད་པ་རེད། ཡང་ཡུ་ཁུ་རེན་གྱི་ས་གནས་ས་ཐོག་ལ་དམག་མི་ཚོས་ཡུ་ཁུ་རེན་གྱི་གྲོང་ཁྱེར་བག་མུད་ཁུལ་དུ་སྲུང་སྐྱོབ་ས་ཚིགས་བརྒྱུད་ལ་མེ་སྒྱོགས་འཕེན་ནས་སྲུང་སྐྱོབ་བྱེད་བཞིན་ཡོད་པ་རེད། ཁོང་ཚོར་མཚོན་ཆ་མང་ཙམ་དགོས་ཀྱི་ཡོད་ཅེས་བརྗོད་ཀྱི་ཡོད། རྒྱབ་ལྗོངས་དེ་འདྲ་ཞིག་གི་འོག་ནས་ཡུ་ཁུ་རེན་གྱི་སྲུང་སྐྱོབ་ཞབས་ཞུ་ཁང་གིས་མེ་སྒྱོགས་འབུམ་གཅིག་ཉོ་ཆེད་ཌོ་ལར་ས་ཡ་40་བཏང་བ་དེ་མི་ལྔ་ཡིས་ལྐོག་ཟ་བྱས་ཡོད་པར་སྐྱོན་འཛུགས་བྱས་ཡོད་པ་རེད། གཅིག་ནས་གཅིག་ལ་དངུལ་བཏང་ཡོད་ཀྱང་མཚོན་ཆ་རྩ་བ་ནས་འབྱོར་མེད་པ་རེད་འདུག་ལྐོག་ཟ་རུལ་སུངས་མེད་པ་བཟོ་རྒྱུ་ནི་ཡུ་ཁུ་རེན་ནེ་ཊོའམ་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པ་དང་ཡུ་རོབ་མཉམ་འབྲེལ་གྱི་ཚོགས་མིར་ཞུགས་རྒྱུའི་ཆ་རྐྱེན་ཀ་བ་ལྟ་བུ་གཙོ་བོ་གཅིག་རེད་ཅེས་ཚོགས་པ་གཉིས་ཀྱི་ལས་བྱེད་ཀྱིས་ཡུ་ཁུ་རེན་གཞུང་གིས་ནང་ཁུལ་གྱི་ལྐོག་ཟའི་གནད་དོན་སེལ་དགོས་ཀྱི་རེད་ཅེས་དགོས་འདུན་བཏོན་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། རྒྱ་ནག་གཞུང་གིས་ཧང་ཀང་དུ་ཁྲིམས་གསར་པ་ཁག་ཅིག་གཏན་འབེབས་བྱས་ཏེ། 2020་ལོ་ལ་གཏན་འབེབས་བྱས་ཟིན་པའི་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་ཞེས་པ་དེ་ད་ཆ་མུ་མཐུད་ནས་རྒྱ་སྐྱེད་དང་ལག་བསྟར་བྱ་རྒྱུ་ཡིན་ཞེས་ཁ་སང་རེས་གཟའ་མིག་དམར་ཉིན་ལ་གསལ་བསྒྲགས་སྤེལ་ཡོད་པའི་སྐོར། དཀོན་མཆོག་དོན་གྲུབ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཧོང་ཀོང་གིས་གཟའ་མིག་དམར་གྱི་ཉིན་རྒྱལ་ཁབ་བདེ་འཇགས་དང་འབྲེལ་བའི་ཁྲིམས་འཆར་གསར་བ་ཞིག་བསྒྲགས་འདུག་ཁྲིམས་གཞི་འདི་ཡང་དེ་སྔོན་ཧོང་ཀོང་དུ་དམངས་གཙོ་དོན་གཉེར་གྱི་ངོ་རྒོལ་ལས་འགུལ་བྱུང་བར་རྐྱེན་བྱས་ནས། སྤྱི་ལོ་2020་གི་ལོར་གཏན་འབེབས་བྱས་པའི་ཧོང་ཀོང་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཅེས་པའི་རྨང་གཞི་གི་སྟེང་དངོས་སུ་གཏན་འབེབས་བྱ་འཆར་ཡིན་པ་རེད། 1997་གི་ལོར་ཧོང་ཀོང་གི་འཛིན་སྐྱོང་དབང་ཆ་རྒྱ་ནག་ལ་རྩིས་སྤྲད་པའི་ཚུན་ནས། ཧོང་ཀོང་དུ་རྒྱལ་ཁབ་བདེ་འཇགས་སྲུང་སྐྱོབ་ཀྱི་ཁྲིམས་ཡིག་ཨང་23་པ་གཏན་འབེབས་བྱ་རྒྱུའི་རེ་འདུན་བཏོན་ཡོད་ན་ཡང་། དངོས་སུ་གཏན་འབེབས་བྱ་ཐུབ་མེད་པས། གཟའ་མིག་དམར་གྱི་ཉིན་ཧོང་ཀོང་འཛིན་སྐྱོང་གཞུང་གི་སྤྱི་ཁྱབ་ལི་ཅཱ་ཁྲོ་ཡིས་གསར་འགོད་ལྷན་ཚོགས་ཀྱི་སྟེང་དངོས་སུ་གསལ་བསྒྲགས་སྤེལ་ཏེ། ཉིན་འདི་ནས་བརྩིས་པའི་ཟླ་གཅིག་གི་རིང་ཧོང་ཀོང་རྨང་གཞིའི་ཁྲིམས་ཀྱི་ཁྲིམས་ཡིག་ཨང་23་པ་གཏན་འབེབས་བྱ་རྒྱུའི་ཐད། དུས་ཡུན་ཟླ་གཅིག་གི་རིང་མི་མང་གི་སར་བསམ་ཚུལ་བསྡུ་ལེན་བྱ་རྒྱུ་ཡིན་པར་འཁོད་འདུག། Why now? We can't wait. ཁྲིམས་གཞི་འདི་མྱུར་དུ་གཏན་འབེབས་བྱ་རྒྱུར་ང་ཚོས་གཏན་ནས་སྒུག་ཐུབ་མི་འདུག་ང་ཚོས་སྔར་བཞིན་དོགས་ཟོན་ཆེན་པོ་གི་སྒོ་ནས་སྤྱི་ཚོགས་གཏོར་བརླག་དང་དཀའ་ངལ་སྣ་ཚོགས་སློང་རྐྱེན་དུ་འགྱུར་སྲིད་པའི་གནས་ཚུལ་དག་ལ་དོ་སྣང་ཆེན་པོ་བྱེད་དགོས་ཀྱང་། Independent Hong Kong ideas. ཁྱད་པར་དུ་མི་ཁ་ཤས་ཀྱི་ཀླད་པའི་ནང་ད་དུང་ཡང་ཧོང་ཀོང་རང་བཙན་གྱི་བསམ་བློ་འཁོར་ནས་བསྡད་ཡོད་ལ། ཕྱིའི་རྒྱལ་ཁབ་ཀྱི་གསང་ཉུལ་བས་ད་དུང་ཡང་ཧོང་ཀོང་དུ་ལས་དོན་སྒྲུབ་བཞིན་ཡོད་སྲིད་པ་རེད་ཟེར། Foreign agents may still be active in Hong Kong. ཧོང་ཀོང་གི་སྤྱི་ཁྱབ་ལི་ཅཱ་ཁྲོ་ཡིས་ན་ནིང་སྤྱི་ཟླ་12་པའི་ནང་ལས་ཁུར་དམ་འབུལ་བྱེད་སྐབས། སྤྱི་ལོ་2024་གི་ལོར་ཧོང་ཀོང་རྨང་གཞིའི་ཁྲིམས་སུ་ཁྲིམས་ཡིག་ཨང་23་པ་དངོས་སུ་གཏན་འབེབས་བྱ་རྒྱུ་ཡིན་ཅེས་ཞི་ཅིན་ཕིང་ལ་ཁས་ལེན་བྱས་ཡོད་པ་རེད། ཁྲིམས་ཡིག་ཨང་23་པ་ཅིའི་ཕྱིར་དགོས་མིན་དང་འདིའི་ཤུགས་རྐྱེན་སོགས་ཀྱི་ཐད་ཁྲིམས་རིག་ཆེད་མཁས་པ་སེ་མེན་ཡང་གིས་བཤད་ན། The law we are legislating ཁྲིམས་ཡིག་ཨང་23་པའི་ནང་མ་གཞི་ནས་ཁྲིམས་ཀྱི་གཏན་འབེབས་རིགས་མ་འདྲ་བ་བདུན་ལག་བསྟར་བྱ་འཆར་ཡོད་པ་དང་། ཧོང་ཀོང་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཀྱི་ནང་དུ་ནང་དོན་འདི་དག་གི་ཕྱེད་ཀ་ལས་འདུས་མེད་པ་རེད་ཅེས་དང་། to the mainland. ཁྲིམས་འདི་བརྒྱུད་ནས་མ་འོངས་པར་ཕྱི་རྒྱལ་གྱི་གཞུང་གང་རུང་དང་འབྲེལ་བ་ཡོད་པའི་ཁེ་ལས་དང་ཚོགས་པ་དག་ལ་ཉེས་པ་ཕོག་སྲིད་པ་རེད་ཟེར། ད་ཐེངས་ཀྱི་ཁྲིམས་གཞི་གསར་བ་འདིའི་ནང་དུ་རྒྱལ་ཁབ་ལ་ངོ་ལོག་པ་དང་ངོ་ལོག་ཟིང་འཁྲུག་བྱས་པ། རྒྱལ་ཁབ་ཀྱི་གསང་བ་ཤོར་དུ་བཅུག་པ་དང་། རྩིས་འཕྲུལ་སོགས་ཀྱིས་རྒྱལ་ཁབ་བདེ་འཇགས་ལ་གཏོར་བརླག་བྱས་པ། ཕྱི་ནས་ཐེ་གཏོགས་བྱེད་བཞིན་པ་སོགས་ཉེས་སྤྱོད་གསར་བ་ཁག་ཅིག་བསྣན་ཡོད་པ་རེད། རེས་གཟའ་མིག་དམར་ཉིན་ལ་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཨ་མི་རི་ཁ་དང་རྒྱ་ནག་ཕྱོགས་གཉིས་བར་གྱི་དཔོན་རིགས་ཚོའི་བར་རྒྱ་ནག་ནས་ཨ་མི་རི་ཁའི་ནང་དུ་འབྱོར་བའི་བཟི་སྨན་རིགས་བཀག་སྡོམ་བྱེད་ཕྱོགས་ཐད་ནས་གྲོས་བསྡུར་གནང་ཡོད་པའི་སྐོར་བསོད་ནམས་དབྱངས་འཛོམས་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཁ་སང་གཟའ་མིག་དམར་ཉིན་མོར་རྒྱ་ནག་པེ་ཅིང་དུ་ཨ་རིའི་སྤྱི་བདེ་སྲུང་སྐྱོབ་ལྷན་ཁང་གི་སློབ་སྟོན་པ་ཇན་ཊེས་ཀར་གྱིས་རྒྱ་ནག་གི་སྤྱི་བདེ་སྲུང་སྐྱོབ་བློན་ཆེན་ཝང་ཞི་ཧུང་དང་མཇལ་འཕྲད་གནང་པའི་སྐབས་ལ། རྒྱ་ནག་ལ་ཆེད་གཏོང་གནང་པའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ནི་ཁོ་ལ་བཱས་ལྷན་བཅར་གནང་པའི་སྐབས་ལ། རྒྱ་ནག་ནས་མཐའ་མར་ཨ་མི་རི་ཀར་འབྱོར་བའི་བཟི་སྨན་ཉལ་ཐ་རིགས་བཀག་འགོག་བྱེད་ཆེད་ལས་དོན་ཚོགས་པ་བཙུགས་རྒྱུ་མོས་མཐུན་བྱུང་ཡོད་པ་རེད། ཚོགས་འདུའི་སྐོར་ལ་རྒྱ་ནག་སྤྱི་བདེ་སྲུང་སྐྱོབ་བློན་ཆེན་གྱིས། 这个他感受到啊，我们 ངའི་རེ་བར་ང་ཚོ་ཕྱོགས་གཉིས་ཀྱིས་རྒྱ་ནག་དང་ཨ་རིའི་འབྲེལ་ལམ་བརྟན་པོ་དང་ཡག་པོ་ཡུན་གནས་ཐུབ་པའི་སྒོ་ནས་ཡར་རྒྱས་འགྲོ་བཞིན་པའི་ཐོག་ལ། བཟི་སྨན་བཀག་སྡོམ་ཐད་ལ་མཉམ་ལས་ཡག་པོ་བྱེད་བཞིན་ཡོད་པ་མ་ཟད། ཚན་པ་གཞན་ལ་མཉམ་ལས་རྒྱ་སྐྱེད་གཏོང་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་བརྗོད་འདུག་ཨ་རིའི་ལྷན་ཁང་ཁག་བཞི་དང་། ཨ་རིའི་བཟི་སྨན་བཀག་སྡོམ་ལས་ཁུངས་བཅས་ཀྱི་སྐུ་ཚབ་རྣམས་འབྱོར་ཡོད་པར་བརྟེན། ཇན་ཊེས་ཀར་གྱིས། President Biden sent such a significant delegation to underscore སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་ཆེས་མཐོའི་སྐུ་ཚབ་ཚོགས་པ་འདི་ལྟར་གཏོང་སྟེ། གནད་དོན་དེ་ཨ་མི་རི་ཀའི་མི་མང་ལ་གལ་ཆེན་པོ་ཇི་ཙམ་ཆགས་པ་གསལ་པོ་མཚོན་གྱི་ཡོད་ཅེས་གསུངས་འདུག་རྒྱལ་ཁབ་གཉིས་དབར་ལ་ལོ་ངོ་མང་པོའི་རིང་ལ་དེའི་ཐད་མཉམ་ལས་མཚམས་བཞག་པའི་རྗེས་སུ། སྔ་ལོར་ཁ་ལི་ཧྥོར་ནི་ཡར་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཀྱིས་མཇལ་འཕྲད་གནང་པའི་རྗེས་ལ། རྒྱ་ནག་གི་རྫས་སྦྱོར་བཟོ་གྲྭ་རྣམས་ཀྱིས་མཐའ་མར་ཨ་རིའི་ནང་ལ་བཟི་སྨན་ཧྥན་ཊ་ནིལ་གཏོང་མཁན་གྱི་འབྱུང་ཁུངས་ནས་བར་དུ་བཟི་སྨན་གྱི་རྫས་རིགས་བཟོ་མཁན་ལ་ཏིན་ཨ་མི་རི་ཀའི་ཁུལ་གྱི་རྒྱལ་ཁབ་ཁག་ལ་བཟི་སྨན་གྱི་རྒྱུ་ཆ་དེ་གཏོང་མཚམས་བཞག་དགོས་པ་བརྗོད་ཀྱི་ཡོད་པ་རེད། ཡོངས་གྲགས་མེད་པའི་ཚོགས་འདུའི་ཐོག་ལ་ཕྱོགས་གཉིས་ཀྱིས་རྒྱ་ནག་ནས་བཟོས་པའི་རྫས་སྦྱོར་རྣམས་བཀག་འགོག་བྱེད་རྒྱུའི་ཐབས་ལམ་ཇི་ཡོད་སྐོར་གྲོས་བསྡུར་གནང་ཡོད་པ་དང་། མཉམ་ལས་བྱེད་རྒྱུའི་ལས་དོན་འཆར་གཞིར་མོས་མཐུན་གནང་ཡོད་པ་རེད་འདུག་ད་དུང་ཉིན་ཤས་སྔོན་ལ་ཨ་རི་དང་རྒྱ་ནག་གི་རིམ་པ་མཐོ་བའི་འགོ་ཁྲིད་དབར་ལ་ཐའི་ལེན་ཌར་མཇལ་འཕྲད་བྱུང་ཡོད་པ་རེད། དེའི་ཐད་ཨ་མི་རི་ཀའི་ཕོ་བྲང་དཀར་པོས་འགྲེལ་བརྗོད་གནང་འདུག Over the weekend, National Security Advisor Jake Sullivan held more than 12 hours of meetings in Bangkok with his counterpart from the People's Republic. གཟའ་མཇུག་ལ་ཨ་མི་རི་ཀའི་རྒྱལ་ཡོངས་སྲུང་སྐྱོབ་སློབ་སྟོན་པ་ཇེག་སེ་ལི་ཝན་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་དབར་ལ་ཆུ་ཚོད་12་ལྷག་ཙམ་མཇལ་འཕྲད་གནང་པའི་སྐབས་ལ། ཕྱི་ཟླ་11་ནང་ལ་སྲིད་འཛིན་བྷའི་ཌེན་དང་སྲིད་འཛིན་ཞི་བར་ལ་དམག་སྡེ་ཕན་ཚུན་དབར་ལ་འབྲེལ་ལམ་མཐུད་རྒྱུ་དང་། མིས་བཟོས་རིག་ནུས་ཀྱི་བདེ་འཇགས་དང་ཡང་ཉེན་ཁ་སེལ་ཐབས་སོགས་གནད་དོན་མང་པོ་གྲོས་བསྡུར་བྱུང་བ་རྣམས་ལ་ཡར་རྒྱས་ཇི་ཙམ་བྱུང་ཡོད་པའི་སྐོར་ལ་བསྐྱར་ཞིབ་གནང་ཡོད་པ་རེད་ཅེས་གསུངས་འདུག་དབྱེ་ཞིབ་པས་ཟེར་ན། དཔོན་རིགས་དབར་ལ་མཇལ་འཕྲད་གནང་བར་བརྟེན། གནད་དོན་ཁག་ཅིག་ཐད་ལ་བཟང་ཕྱོགས་ཀྱི་འགྱུར་བ་གང་འཚམ་གཏོང་ཐུབ་རྒྱུའི་རེ་བ་ཡོད་པ་ལས། རྒྱ་ཆེ་ས་ནས་རྒྱལ་ཁབ་གཉིས་ཀྱི་འབྲེལ་བར་ཡར་རྒྱས་ཆེན་པོ་འགྲོ་རྒྱུའི་རེ་བ་མེད་པ་མཐོང་གི་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཉེ་ཆར་རྒྱ་གར་གྱི་སྲིད་བློན་ནཱ་ལེནྡྲ་མོ་དི་མཆོག་ཧིན་རྡུ་ཆོས་ལུགས་ཀྱི་ལྷ་ཁང་གསར་པའི་དབུ་འབྱེད་མཛད་སྒོའི་ཐོག་ལ་མཉམ་ཞུགས་གནང་ཡོད་པ་དང་། སྲིད་དོན་དབྱེ་ཞིབ་པ་ཚོས་མོ་དི་མཆོག་གིས་ཧིན་རྡུ་མི་རིགས་རིང་ལུགས་བེད་སྤྱོད་བཏང་ནས་སོ་སོ་ལ་འོས་བསྡུ་ཡི་རྒྱབ་སྐྱོར་འཚོལ་ཐབས་བྱེད་ཀྱི་འདུག་ཅེས་འགྲེལ་བརྗོད་བྱེད་བཞིན་པའི་སྐོར། དཀོན་མཆོག་དོན་གྲུབ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཉེ་ཆར་གཟའ་ཟླ་བའི་ཉིན་ཨ་ཡོ་དྷི་ཡ་རུ་དུས་སྟོན་གྱི་རྣམ་པས་ཁེངས་ཤིང་། ལྷ་དགའ་བྱེད་རྒྱལ་ལོ་ཅེས་པའི་ཁ་གཡང་གྲོང་ཁྱེར་ཡོངས་སུ་གྲགས་ཅིང་། འདི་ནི་ཧིན་རྡུའི་མི་རིགས་རིང་ལུགས་པའི་སྲིད་དོན་པ་དག་གི་འཚམས་འདྲིའི་ཁ་གཡང་གཙོ་བོ་ཡང་ཡིན་པ་རེད། སྲིད་བློན་མོ་དིས་འདས་པའི་ཧིན་རྡུའི་ཆོས་ལུགས་ཀྱི་རྗེས་འཇུག་པ་མང་པོ་ས་ཆ་གང་ས་ནས་གནས་འདིར་ཡོང་སྟེ། མཆོད་ཁང་གསར་པ་འདི་སྒོ་ཕྱེས་པར་རྟེན་འབྲེལ་ཞུས་ཤིང་། ཁོ་ཚོས་གནས་འདི་ཧིན་རྡུའི་ལྷ་དགའ་བྱེད་ཀྱི་འཁྲུངས་ཡུལ་དུ་ངོས་འཛིན་བྱེད་བཞིན་འདུག उसी राम मंदिर के लिए, भगवान राम की जन्मभूमि की मुक्ति के लिए। འདིའི་ཐད་མཛད་སྒོ་གོ་སྒྲིག་བྱེད་མཁན་ཞིག་གིས། ལྷ་དགའ་བྱེད་འཁྲུངས་སའི་ལྷ་ཁང་འདིར་འགལ་རྩོད་མང་པོ་ཞིག་བྱུང་མྱོང་ན་ཡང་། ལོ་མང་རིང་སྒུག་པའི་དེ་རིང་གི་ཉིན་འདིར་ལྷ་ཁང་འདི་ཡང་བསྐྱར་ལྷ་དགའ་བྱེད་ལ་དབང་སོང་བ་རེད་ཅེས་དང་། ཁོས་ད་དུང་མོ་དིས་མཛད་སྒོ་འདིའི་སྟེང་ཕེབས་པར་ཧ་ཅང་དགའ་སོང་ཟེར། དབྱེ་ཞིབ་པས། མོ་དིས་མཛད་སྒོ་འདིའི་སྟེང་སླེབས་པ་ནི་ཧིན་རྡུའི་ཆོས་ལུགས་ཀྱི་རྗེས་འཇུག་པའི་རྒྱབ་སྐྱོར་ཐོབ་ཆེད་རེད། འདི་ནི་ཁོས་མུ་མཐུད་ནས་སྲིད་དབང་འཛིན་ཆེད་དུ་འོས་བསྡུ་གི་ལས་རིམ་དངོས་གཞི་མིན་པའི་ཐོག་འགོ་བརྩམས་པ་ཞིག་ལ་ངོས་འཛིན་བྱེད་བཞིན་པ་དང་། རྒྱ་གར་གྱིས་སྤྱི་ཟླ་4་པ་5་པ་ནས་འོས་བསྡུ་གི་འགོ་རྩོམ་གྱི་ཡོད་པ་རེད། I think the party's strength really comes down to ངས་བསམ་ན་ཁོ་ཚོའི་སྲིད་དོན་ཚོགས་པའི་སྟོབས་ཤུགས་དེ་གནད་འགག་བཞི་ལ་ཐུག་འདུག་གཅིག་ནི་ཧིན་རྡུའི་མི་རིགས་རིང་ལུགས་ཀྱི་བསམ་བློ་དང་། གཉིས་ནི་འཚོ་བའི་ཐད་ཀྱི་ཁེ་ཕན་དང་འཕེལ་རྒྱས་གཏོང་ཕྱོགས། གསུམ་ནི་ཚད་ལས་བརྒལ་བའི་མི་རིགས་རིང་ལུགས་པ་དང་། བཞི་ནི་མོ་དི་གི་གསུང་རྟགས་བཅས་རེད་ཟེར། And the fourth is the Modi brand. གཞན་ཡང་མོ་དི་གི་མཛད་རྗེས་སྐོར་ནས་གླེང་དོན་ལ། So the last 10 years of Modi, if you see, it has been a མོ་དི་གི་འཛིན་སྐྱོང་འོག་གི་མཐའ་མའི་ལོ་10་གི་རིང་དཔལ་འབྱོར་འཕེལ་བ་ཧ་ཅང་མགྱོགས་ལ། ཁོས་གཞི་རིམ་སྤྱི་ཚོགས་ལ་ཁ་གཏད་ནས་ཁོ་ཚོའི་འཚོ་བར་འགྱུར་ལྡོག་བཏང་ཡོད་ཟེར། By giving them benefits. ཁ་གཏད་སྲིད་དོན་ཚོགས་པ་སོགས་ནས་མོ་དི་གི་ཧིན་རྡུའི་ཆོས་ལུགས་ཀྱི་མི་རིགས་རིང་ལུགས་པས་རྒྱལ་ཁབ་འདིའི་ཧིན་རྡུ་བ་མང་ཤོས་དང་ཁ་ཆེ་བ་ཉུང་ཤོས་ཀྱི་བར་ཁ་བྲལ་གཏོང་གི་ཡོད་པར་བཤད། ལྷ་དགའ་སྐྱིད་ཀྱི་ལྷ་ཁང་འདི་ཡང་ཁ་ཆེའི་ཆོས་ཁང་རྙིང་པ་ཞིག་གི་ཤུལ་དུ་བཙུགས་ཤིང་། 1992་ཀྱི་ལོར་ཧིན་རྡུའི་ཆོས་ལུགས་ཀྱི་མི་རིགས་རིང་ལུགས་པས་གཏོར་བཤིག་བཏང་འདུག། 1992 में मैं यहाँ पे था जब बाबरी 91་གི་ལོར་ཁ་ཆེའི་ཆོས་ཁང་གཏོར་དུས་ང་འདིར་ཡོད། སྔོན་ཆད་ང་འདིར་ཡོང་མྱོང་ལ་དེ་རིང་ཡང་ང་འདིར་ཡོད། ཡོད་ཚད་ངས་དངོས་སུ་མིག་གིས་མཐོང་མྱོང་ཟེར། 92 के पहले में भी था। དེ་སྔོན་ཁ་ཆེའི་ལྷ་ཁང་བཙུགས་པའི་རྗེས་ལ་རྒྱ་གར་གཞུང་གི་གནའ་རྫས་བརྟག་དཔྱད་སྡེ་ཚན་གྱིས་ལྷ་ཁང་འདི་ཧིན་རྡུའི་ལྷ་ཁང་རྙིང་པ་ཞིག་གི་ཤུལ་དུ་འཛུགས་སྐྲུན་བྱས་པའི་བདེན་དཔང་རྙེད་ཡོད་པར་བཤད་འདུག། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཀྱིས་ཉེ་བའི་ལོ་འདི་འགའི་རིང་རྒྱ་གར་དུ་ཁ་ཆེའི་ཆོས་ལུགས་ཀྱི་རྗེས་འཇུག་པར་གནོད་སྐྱོན་གཏོང་རྒྱུ་ཤུགས་ཆེ་རུ་འགྲོ་བཞིན་པར་བཤད་འདུག་ཅིང་། རོའི་ཊར་གསར་འགྱུར་ཁང་གིས་བཤད་ན། 1947་གི་ལོར་རྒྱ་གར་དབྱིན་ཇིའི་འོག་ནས་རང་བཙན་ཐོབ་རྗེས། རྒྱ་གར་གྱི་ཁ་ཆེའི་ཆོས་ལུགས་ཀྱི་རྗེས་འཇུག་པའི་གྲངས་ཀ་དེ་འཛམ་གླིང་གི་ཨང་གསུམ་པར་སླེབས་ཡོད་པར་བཤད་འདུག། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེ་རིང་གི་ང་ཚོའི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་མཇུག་བསྡུ་མ་ཞུས་གོང་ལ་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ཟླ་བ་འདིའི་ཚེས་28་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨེ་སི་ཏོ་ནི་ཡ་ནང་གི་མཛད་འཆར་ཁག་ལེགས་པར་གྲུབ་སྟེ་ལ་ཏི་ཝི་ཡ་གྲོང་ཁྱེར་རི་ག་ནང་དུ་ཕེབས་འབྱོར་སྐབས་སུ། ལ་ཏི་ཝི་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཇེ་ནིས་ཁུ་ཇ་ལགས་ཀྱིས་གནམ་ཐང་དུ་ཕེབས་བསུ་ཞུས་ཡོད་པ་དང་། ཉིན་རྒྱབ་ལ་སྲིད་སྐྱོང་མཆོག་གིས་ཁྲིམས་དང་བཟང་སྤྱོད་ཚུལ་ཁྲིམས་ཅེས་པའི་བགྲོ་གླེང་ཚོགས་འདུ་ལ་ལྷན་ཞུགས་ཀྱིས་བོད་དོན་སྐོར་ལ་གསུང་བཤད་གནང་འདུག། དེ་ནས་ཚེས་29་ཉིན་ལ་སྲིད་སྐྱོང་མཆོག་ནས་ལ་ཏི་ཝི་ཡ་རྒྱལ་ཡོངས་རླུང་འཕྲིན་ཁང་གཙོས་པའི་བརྒྱུད་ལམ་ཁག་གཉིས་ཀྱི་བཅར་འདྲི་དང་ལེན་གནང་ཡོད་པ་དང་། ལ་ཏི་ཝི་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་དང་མཇལ་འཕྲད་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་དང་། བོད་དང་ཡུ་ཁུ་རེན་གཉིས་ཀྱི་མཚུངས་ཆོས། བོད་ལ་རྒྱལ་སྤྱིའི་རྒྱབ་སྐྱོར་དང་། ལ་ཏི་ཝི་ཡ་གྲོས་ཚོགས་ཀྱིས་བོད་དོན་ལ་རྒྱབ་སྐྱོར་གནང་ཐབས་སོགས་ཀྱི་སྐོར་ནས་བགྲོ་གླེང་གནང་ཡོད་པ་མ་ཟད། གཟའ་འཁོར་གོང་མར་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གནས་བབ་ཐོག་ལ་དུས་བཀག་བསྐྱར་ཞིབ་གནང་པའི་སྐབས་སུ། ལ་ཏི་ཝི་ཡ་གཞུང་ངོས་ནས་བོད་ནང་དུ་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་ལ་སྐྱོན་བརྗོད་ཀྱི་བསྒྲགས་གཏམ་སྤེལ་མེད་པ་དེ་ལ་ཐུགས་ཕམ་བྱུང་ཞེས་གསུངས་འདུག། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་འབུམ་རམས་པ་དགེ་བཤེས་བློ་བཟང་སྨོན་ལམ་ལགས་ཞིབ་འཇུག་ཁང་གི་ལས་དོན་ཆེད་དུ་ཉེ་ལམ་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དང་ནིའུ་ཡོག་དང་ནིའུ་ཇར་སི། བྱང་ཁ་ལི་ཧྥོར་ནི་ཡ་དང་མི་ནི་སོ་ཊ་བཅས་བོད་ཀྱི་སྤྱི་མཐུན་ཚོགས་པའི་ཆེ་ཁག་བཞི་ཡི་མང་ཚོགས་ལ་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ལས་དོན་སྤྱི་དང་། ལྷག་པར་དུ་ད་ལྟ་ཤུགས་སྣོན་སྐྱོན་བཞིན་པའི་སྨོན་ལམ་མིས་བཟོས་རིག་ནུས་སྐོར་ལ་མང་ཚོགས་ལ་ངོ་སྤྲོད་གནང་བ་དང་སྦྲགས། བོད་ཀྱི་གཞུང་ཞབས་ཟུར་པ་དང་རྩོམ་པ་པོ། དམིགས་བསལ་ཡིག་སྒྱུར་ཐད་ལ་དོ་སྣང་བྱེད་མཁན་གསར་འགོད་པ་སོགས་ལ་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་མིས་བཟོས་རིག་ནུས་ལ་སྤྱི་ཚོགས་ཁྱོན་ཡོངས་ནས་ནུས་པ་མཉམ་སྤུངས་བྱ་རྒྱུ་གལ་ཆེན་པོ་ཡིན་པ་དང་། འབྱུང་འགྱུར་དེབ་གྲངས་500་ཙམ་གྱི་བསྒྱུར་རྒྱུ་གི་ལས་གཞི་ཡོད་པ་དེའི་ཐོག་ལ། བྱང་ཨ་རིའི་ཁུལ་དུ་བཞུགས་མཁན་བོད་པ་ཚོས་ཕྱག་རོགས་གནང་ཐུབ་པའི་རེ་སྐུལ་གནང་འདུག། པ་ཀི་སི་ཐན་གྱི་འོས་བསྡུ་ཆེན་མོ་ལ་བདུན་ཕྲག་གཅིག་ཙམ་ལས་ལྷག་མེད་པའི་སྐབས་འདིར། ཡུལ་དེའི་སྲིད་བློན་ཟུར་པ་ཨིམ་རཱན་ཁཱན་ལ་རྒྱལ་ཁབ་ཀྱི་གསང་བ་ཕྱི་ལ་བཤད་བཅུག་པའི་ཉེས་འཛུགས་འོག་ལོ་10་རིང་གི་བཙོན་འཇུག་ཁྲིམས་ཐག་བཅད་འདུག། ད་ལན་སྲིད་བློན་ཟུར་པ་ཨིམ་རཱན་ཁཱན་དང་དྲང་བདེན་ལས་འགུལ་ཚོགས་པའི་འགན་འཛིན་ཟུར་པ་སན་མ་མུ་ཏི་ཁ་རེ་ཤི་གཉིས་ལ་གྲོང་ཁྱེར་ར་ཝལ་པིན་ཌི་ནང་གི་དམིགས་བསལ་ཁྲིམས་ཁང་ཞིག་གིས་ཁྲིམས་ཆད་བཅད་ཡོད་པ་དང་། སྲིད་བློན་ཟུར་པ་ཨིམ་རཱན་ཁཱན་ནི་2022་ལོར་གྲོས་ཚོགས་ཀྱི་ཡིད་ཆེས་བརླགས་ནས་ལས་གནས་ནས་རྩ་དགོངས་མི་ཞུ་ཁ་མེད་ཆགས་ཏེ། ན་ནིང་ལོའི་སྤྱི་ཟླ་8་པའི་ནང་དུ་ལྐོག་ཟ་རུལ་སུངས་ཀྱི་ཉེས་འཛུགས་ཕོག་ནས་བཙོན་འཇུག་བྱས་ཡོད་པ་དང་། ལོ་5་རིང་ལ་འོས་བསྡུའི་ནང་དུ་ཞུགས་མི་ཆོག་པའི་ཁྲིམས་ཆད་བཅད་ཡོད་པ་རེད། གཞིས་བྱེས་དཔོན་རིགས་ཀྱིས་ཁོང་སྲིད་བློན་གྱི་ལས་གནས་ནས་རྩ་དགོངས་ཞུ་དགོས་པ་དེ་ཡང་ཝ་ཤིང་ཐན་དང་པ་ཀི་སི་ཐན་དམག་ཕྱོགས་ཀྱི་ལྐོག་ཇུས་ཀྱི་ཆ་ཤས་ཤིག་ཡིན་པ་ར་སྤྲོད་བྱས་ཡོད་ཅེས་བརྗོད་འདུག། འབར་མའི་ནང་དུ་ཟིང་འཁྲུག་ལངས་ནས་ལོ་3་ཙམ་གྱི་འགྲོ་གི་ཡོད་པ་དང་བསྟུན་ནས། ཉེ་བའི་ཆར་འབར་མའི་དྲག་པོའི་དམག་ཕྱོགས་ལ་ཕམ་ཉེས་བསྟུད་མར་འབྱུང་གི་ཡོད་ཀྱང་། ད་ལྟའི་ཆར་ཁོ་ཚོ་ཡིས་ད་དུང་མུ་མཐུད་ནས་སྲིད་དབང་སྲ་བརྟན་ཡོང་ཐབས་བྱེད་བཞིན་པ་རེད། སང་ཉིན་སྤྱི་ཟླ་2་པའི་ཚེས་1་ཉིན་ནི་འབར་མའི་དྲག་པོའི་དམག་གིས་སྲིད་འགྱུར་བླངས་ནས་དམངས་གཙོའི་གཞུང་འགོ་སྟོད་ལོག་ནས་ལོ་3་འཁོར་བའི་ཉིན་མོ་ཡིན་པ་དང་། འབར་མའི་གྲངས་ཉུང་མི་རིགས་ཁག་གིས་གྲུབ་པའི་སྤུན་ཟླ་གསུམ་གྱི་མཐུན་གྲོགས་ཟེར་བའི་ཡུལ་དམག་གིས་དྲག་པོའི་དམག་ལ་རྩོད་རྒོལ་བཏང་ནས་ཟླ་བ་3་ཙམ་གྱི་རིང་ལ་འབར་མའི་བྱང་ཤར་ཁུལ་དུ་རྒྱ་ནག་དང་ས་མཚམས་ལ་འཁེལ་བའི་གྲོང་རྡལ་འགའ་ཤས་ཚུར་བླངས་ཡོད་པ་མ་ཟད། ས་མཚམས་ཀྱི་ལམ་ཐིག་དང་འགག་སྒོ་འགའ་ཤས་སྟངས་འཛིན་བྱས་ཏེ། དྲག་པོའི་དམག་ཕྱོགས་ཀྱི་དམག་མི་བརྒྱ་ཕྲག་འགའ་ཤས་མགོ་བཏགས་ཞུ་རྒྱུ་ཡོད་པ་རེད། རྒྱལ་ཚོགས་ཀྱིས་བརྗོད་དོན་ལྟར་ན། འབར་མའི་ནང་དུ་ཟིང་འཁྲུག་ལངས་ནས་བཟུང་སྟེ་རྒྱལ་ཁབ་དེ་ཡི་ཆབ་འབངས་ས་ཡ་2་དང་30000་ལྷག་ལ་སྡོད་གནས་མེད་པ་ཆགས་ཡོད་པ་དང་། དེ་ཚོའི་ནང་གི་མི་འབོར་སུམ་ཆ་གཅིག་ཙམ་འདས་པའི་ཟླ་བ་3་ཙམ་གྱི་རིང་ལ་གཞན་ཡུལ་དུ་བྲོས་བྱོལ་མི་འགྲོ་ཁ་མེད་ཆགས་ཡོད་པ་རེད་འདུག། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུ་གྲུབ་པ་ཡིན། ང་ཚོའི་དྲ་རྒྱའི་ཁ་བྱང་www.voatibetan.com་བརྒྱུད་ནས་ཉིན་རེའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ཆ་ཚང་གསན་གཟིགས་གནང་ཐུབ་ཀྱི་ཡོད། ལྷན་རྒྱས་ནས་གསན་གཟིགས་གནང་བར་ཐུགས་རྗེ་གནང་།